བཀྲ་ཤིས་བདེ་ལེགས། སྲིད་སྐྱོང་འོས་མི་བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་མཁན་གྱི་གལ་ཆེའི་གསལ་བསྒྲགས། དེ་རིང་ཕྱི་ལོ་2020་ཐམ་པ་ཟླ་བ་12་པའི་ཚེས་23་ཉིན། བོད་ཀྱི་དུས་བབ་ཚགས་ཤོག་གི་ངོ་དེབ་ཐོག་བོད་ཀྱི་དུས་བབ་གསར་ཁང་གིས་ཕྱི་ལོ་2021་ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་དམིགས་བསལ་ཚགས་པར་སང་ཉིན་ནས་འདོན་སྤེལ་བྱ་རྒྱུ་ཡིན། ཞེས་པའི་གནས་ཚུལ་ཞིག་འདོན་སྤེལ་དང་འབྲེལ། སྲིད་སྐྱོང་འོས་མི་བདུན་གྱི་སྐུ་པར་གསལ་བའི་ཚགས་ཤོག་ངོས་གཅིག་འདུག་པ་དེའི་ནང་། བཀའ་ཟུར་འབྲོང་ཆུང་དངོས་གྲུབ་གཅིག་པུའི་སྐུ་པར་བཀོད་མེད་པ་དེར། ཕྱོགས་བཞི་མཚམས་བཞི་ན་ཡོད་པའི་བཀའ་ཟུར་མཆོག་ལ་རྒྱབ་སྐྱོར་ཞུ་མཁན་ཡོངས་ལ་བློ་ཕམ་བྱུང་། གནས་ཚུལ་དེ་མཐོང་རྗེས། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་རྒྱབ་སྐྱོར་ཞུ་མཁན་གྱིས། བོད་ཀྱི་དུས་བབ་གསར་ཁང་གི་འབྲེལ་ཡོད་འགན་འཛིན་དང་ཕྱག་ལས་གནང་མཁན་ལ་འབྲེལ་བ་ཞུས་སྐབས། དེའི་ལན་དུ། དུས་བབ་གསར་ཁང་ནས་བཀའ་ཟུར་མཆོག་ལ་བཅར་འདྲི་ཞུ་རྒྱུར་འབྲེལ་བ་ཐེངས་མང་ཞུས་ཀྱང་། བཅར་འདྲི་དང་ལེན་མ་གནང་བར་བརྟེན། བཀའ་ཟུར་མཆོག་གི་སྐུ་པར་བཀོད་ཐུབ་མ་སོང་ཞེས་གསུངས་འདུག་གཞི་རྩའི་གསར་ཁང་གིས་གནས་ཚུལ་ག་རེ་བཀོད་དང་མ་བཀོད་དང་། བཅར་འདྲི་ཞུ་ཡུལ་གྱིས་བཅར་འདྲི་དང་ལེན་གནང་དང་མི་གནང་། སོ་སོའི་རང་དབང་ཡིན་པས་ཞུ་རྒྱུ་གང་ཡང་མེད། དངོས་འབྲེལ་བྱས་ན་བཀའ་ཟུར་མཆོག་ལ་བཅར་འདྲི་ཞུ་རྒྱུའི་ཐབས་ཤེས་བྱས་ཀྱང་བཅར་འདྲི་དང་ལེན་གནང་མ་སོང་ཞེས་དངོས་དོན་གསལ་པོ་བཀོད་པ་དང་ཆབས་ཅིག་བཀའ་ཟུར་མཆོག་ནི་མང་པོའི་རྒྱབ་སྐྱོར་ཡོད་པའི་འོས་མི་ཞིག་ཡིན་པའི་ཆ་ནས། སྤྱི་འཐུས་སྤྱི་མཚུངས་བྱས་ཏེ་སྐུ་པར་བཀོད་དགོས་ངེས་ཤིག་ཡིན་ཀྱང་། དེ་ལྟར་མ་གནང་བའི་རྒྱུ་མཚན་ངོ་མ་གང་ཡིན་བསམ་སྟེ། རྒྱབ་སྐྱོར་བ་ཚོར་དོགས་པ་སྣ་ཚོགས་ཡོང་གི་འདུག་ཡིན་ན་ཡང་། དུས་བབ་ཚགས་ཤོག་གིས་བཀའ་ཟུར་གཅིག་པུའི་སྐུ་པར་མ་བཀོད་པའི་ཐག་གཅོད་དེའི་རྐྱེན་བྱས་ཏེ། སྤྱི་ཚོགས་འཁྲུག་ཆ་དོད་པོ་ཆགས་ན། དེ་ནི་ཕྱི་ལོ་2021་ལོའི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོའི་ཁ་ཕྱོགས་ལྷིང་པོ་ཞིག་ལ་ཁྲིད་ཐུབ་པ་གནང་རྒྱུ་བཀའ་ཟུར་མཆོག་གི་དགོངས་པ་དང་འགལ་གྱི་ཡོད་སྟབས། དེའི་ཐོག་ཚང་མས་དགོངས་པ་རྒྱ་ཆེ་ཙམ་བཞེས་ནས། བོད་ཀྱི་དུས་བབ་གསར་ཁང་གིས་བཀའ་ཟུར་མཆོག་གི་སྐུ་པར་མ་བཀོད་པའི་གནས་ཚུལ་འདིས་ང་ཚོའི་རྒྱབ་སྐྱོར་ཞུ་ཡུལ་ལ་འོས་ཤོག་གི་གྱོང་གུན་ཕྲན་བུ་རག་གི་ཡོད་པའི་དབང་དུ་བཏང་ཡང་། སྤྱི་ཚོགས་ལྷིང་འཇགས་དང་ཆེ་སར་དགོངས་པ་ཆེ་བཞེས་ཏེ་འདི་སྐོར་མུ་མཐུད་གླེང་སློང་མི་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན། གོ་སྐབས་འདི་བརྒྱུད་ནས་ཞུ་རྒྱུར། འོས་བསྡུ་ལས་རིམ་འགོ་ཚུགས་པ་ནས་ད་བར། སྒྲ་དང་། བརྙན། ཡིག་ཐོག་རོལ་དབྱངས། འཕྲུལ་ཆས། ལག་རྩལ། བཅས་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་བཀའ་ཟུར་མཆོག་ལ་རྒྱབ་སྐྱོར་དང་རྒྱབ་སྐྱོར་གནང་དང་གནང་བཞིན་པའི་མང་ཚོགས་དང་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་ཟུར་པ་རྣམ་པ། ཆབ་སྲིད་བཙོན་ཟུར། གཞུང་ཞབས་ཟུར་པ། རྩོམ་པ་པོ་དང་ཤེས་ཡོན་ཅན། སྒྱུ་རྩལ་མི་སྣ་བཅས་སེར་སྐྱ་ཡོངས་ལ་ངའི་རྒྱབ་སྐྱོར་བ་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱབ་སྐྱོར་གནང་མཁན་ཚང་མའི་རྒྱུ་མཚན་གཅིག་ཏུ་བསྡུས་ན། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ནི་གཞིས་བྱེས་གཉིས་ནས་ཡིད་ཆེས་དང་སྤྱི་ཚོགས་ཆིག་སྒྲིལ་བཟོ་ཐུབ་མཁན། བོད་རྒྱ་ཞི་མོལ་གྱི་ལས་དོན་གོང་མཐོར་གཏོང་མཁན་བཅས་ཀྱི་བཟང་སྤྱོད་ལྡན་པ། བཟང་སྤྱོད་ལྡན་ལ་དུས་དང་འཚམ་པའི་སྲིད་སྐྱོང་འོས་མི་ཞིག་ཡིན་པ་ངོས་འཛིན་གནང་གི་ཡོད་པ་ལྟར། ཟླ་བ་དང་པོའི་ཚེས་པ་3་ཉིན་གདམ་ག་མ་ནོར་བ་གནང་དགོས་པ་མ་ཟད། རང་གི་དགའ་ཉེ་བློ་དཀར་སྤུན་མཆེད་དང་བཅས་པར་ཚང་མར་ཡང་དེ་ལྟར་འགྲེལ་བརྗོད་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན། བཀའ་ཟུར་འབྲོང་ཆུང་དངོས་གྲུབ་མཆོག་ཕྱི་ལོ་2021་ལོའི་སྲིད་སྐྱོང་ལ་རྒྱབ་སྐྱོར་ཞུ་མཁན་གྱིས་ཕྱི་ལོ་2020་ཐམ་པའི་ཟླ་བ་12་པའི་ཚེས་23་ལ། ཐུགས་རྗེ་གནང་།